ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་ལྷ་སའི་གདན་ས་ཆེན་མོ་སེ་འབྲས་དགའ་གསུམ་གྱི་དགེ་བཤེས་སྐོར་ཅིག་རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་ས་ཁུལ་གཞན་དུ་ཁྲིད་ཡོད་པའི་གནས་ཚུལ་ཞིག་དང་། དེ་ནས་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཐུན་མོང་ནས་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཆེན་མོའི་གསར་འགོད་གསལ་བསྒྲགས་སྤེལ་བ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ཟླ་བ་འདིའི་ཚེས་14་ཉིན་རྒྱ་ནག་གཞུང་གིས་ལྷ་སའི་འབྲས་སྤུངས་དགོན་པའི་མཁན་པོ་འཇམ་དཔལ་ལྷག་བསམ་ལགས་དང་དབུ་མཛད་ངག་དབང་ལགས། རྒན་ངག་དབང་དོན་ལྡན་ལགས། རྒན་ངག་དབང་དཔལ་བཟང་ལགས། རྒན་ངག་དབང་བསམ་གཏན་ལགས། སེ་ར་དགོན་པའི་དགེ་སྐོས་མིག་དམར་ལགས་དང་དབུ་མཛད་ལགས། རྒན་བསམ་གཏན་ལགས། རྒན་ངག་དབང་བློ་གྲོས་ལགས། རྒན་བཀྲ་ཤིས་རྒྱལ་མཚན་ལགས་བཅས་དང་། དགའ་ལྡན་དགོན་པའི་རྒན་དགའ་ལྡན་ལགས་དང་། རྒན་བློ་བཟང་དངོས་གྲུབ་ལགས། དེ་བཞིན་ལྷ་སའི་གཙུག་ལག་ཁང་གི་རྒན་ལྷུན་གྲུབ་ཡར་འཕེལ་ལགས་དང་། རྒན་ཚེ་བརྟན་རྡོ་རྗེ་ལགས། རྒན་ངག་དབང་བློ་འཕེལ་ལགས་བཅས་གསལ་བཤད་གང་ཡང་མ་བྱས་པར་གློ་བུར་དུ་ཚོགས་འདུ་ཞིག་ཡོད་པར་ཁ་གཡར་ཏེ་བཙན་ཁྲིད་བྱས་ཡོད་འདུག་རྗེས་སུ་ཁོང་རྣམ་པ་ནག་ཆུ་ས་ཁུལ་གྱི་དགོན་པ་དང་གྲོང་སྡེ་ཁག་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་སྤེལ་བར་བཙན་ཁྲིད་ཀྱིས་ཁྲིད་ཡོད་པར་གོ་ཐོས་ཙམ་ལས་ད་བར་གནས་ཚུལ་གསལ་བོ་ཅི་ཡང་ཤེས་རྟོགས་ཐུབ་མེད། མཚོ་སྔོན་ཞིང་ཆེན་ཁོངས་ཀྱི་དཔའ་ལུང་ངམ་དབལ་ཡུལ་རྫོང་དུ་བོད་ཡིག་སློབ་ཁྲིད་བྱ་རྒྱུར་བཀག་འགོག་བྱས་ཡོད་པའི་གནས་ཚུལ་ཐོན་འདུག་མདོ་སྨད་དབལ་ཡུལ་རྫོང་དུ་སློབ་གྲྭའི་གུང་སེང་དང་བསྟུན་ནས་མཚོ་སྔོན་གྱི་གཞི་རིམ་བོད་ཡིག་རོགས་སྐྱོར་ཚོགས་པས་ཆེད་གཏོང་བྱས་པའི་བོད་ཡིག་དགེ་རྒན་118་རྒྱ་ནག་གཞུང་གིས་ཕྱིར་ལོག་བྱེད་དགོས་པའི་བཀའ་རྒྱ་བཏང་སྟེ། བོད་ཡིག་སློབ་ཁྲིད་བྱ་རྒྱུ་བཀག་འགོག་བྱས་ཡོད་པ་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་འདུག་ཡང་ཁོང་གིས་མུ་མཐུད་དུ་ངོ་སྤྲོད་བྱས་པ་ལྟར་ན། དགེ་རྒན་དེ་དག་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོའི་སློབ་མ་ཡིན་པ་དང་། སློབ་མ་དེ་དག་ལ་རྒྱ་ནག་གཞུང་གིས་སྤྲད་པའི་གཞི་རིམ་མང་ཚོགས་ནང་དགེ་རྒན་བྱེད་ཆོག་པའི་ལག་འཁྱེར་ཡོད་ན་ཡང་། ཟླ་བ་འདིའི་ཚེས་25་ཉིན་རྒྱ་གཞུང་གིས་བོད་ཡིག་སློབ་ཁྲིད་བྱེད་མི་ཆོག་པའི་བཀའ་རྒྱ་བཏང་བར་བརྟེན་ནས། ཚེས་26་ཉིན་ཕྱིར་ལོག་བྱེད་དགོས་བྱུང་ཡོད་འདུག་དེ་མིན་གནས་ཚུལ་ཡོང་ཁུངས་གཞན་ནས་བརྗོད་ན། ལོ་ཤས་སྔོན་ནས་མཚོ་སྔོན་ཞིང་ཆེན་ཁོངས་ཀྱི་བོད་ཀྱི་ས་ཁུལ་ཁག་ཏུ་སློབ་མ་ཚོས་དགུན་ཁའི་གུང་སེང་དུས་སུ་སོ་སོའི་ཕ་ཡུལ་གྱི་རྫོང་དང་ཤང་སོགས་ནས་ཟླ་བ་གཅིག་ཙམ་རིང་བོད་ཡིག་འཛིན་གྲྭ་བཙུགས་ནས། གཞི་རིམ་བོད་རིགས་མང་ཚོགས་ཀྱི་བུ་ཕྲུག་ཚོར་བོད་ཡིག་ཤེས་ཚད་མཐོ་རུ་གཏོང་བ་དང་མཉམ་དུ། སློབ་གྲྭ་ཆེན་མོ་བ་ཚོས་སོ་སོར་སློབ་ཡོན་ཁ་གསབ་རེ་བསྩལ་བཞིན་ཡོད་ལ། དེར་ས་གནས་མང་ཚོགས་ཀྱིས་རྒྱབ་སྐྱོར་དང་དགའ་མོས་བྱེད་བཞིན་ཡོད་ཀྱང་། ན་ནིང་ནས་མཚོ་སྔོན་ཞིང་ཆེན་འབྲེལ་ཡོད་སྡེ་ཁག་གིས་གནས་སྟངས་དེ་བཀག་འགོག་བྱེད་བཞིན་ཡོད་ཟེར། དེ་རིང་སྟེ་ཚེས་29་ཉིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཐུན་མོང་ནས་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་གསར་འགོད་གསལ་བསྒྲགས་ཀྱི་བསྒྲགས་གཏམ་སྤེལ་ནས། ཟླ་བ་འདིའི་ཚེས་30་ནས་ཟླ་བ་2་པའི་ཚེས་2་བར་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ལས་འགུལ་དེ་གོ་སྒྲིག་བྱེད་རྒྱུ་དང་། ལས་འགུལ་གྱི་དམིགས་ཡུལ་གཙོ་བོ་ནི་བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་བྱེད་དང་། རྒྱལ་སྤྱིའི་ཐོག་ནས་ད་ལྟའི་བོད་ནང་གི་ཆེས་ཛ་དྲག་དང་ཡིད་སྐྱོ་བའི་གནས་སྟངས་ཤེས་རྟོགས་དང་རྒྱབ་སྐྱོར་ཐོབ་ཐབས་ཆེད་དུ་ཡིན་ཟེར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་ནང་གི་བོད་མི་ཚོར་ཡང་ཡང་འབོད་སྐུལ་བྱས་ཡོད་ཀྱང་། བོད་ནང་དུ་སྤྱི་སྲོལ་ཕྱིར་རྒོལ་གྱི་ཁོར་ཡུག་ཡེ་ནས་མེད་སྟབས། རང་ལུས་མེར་སྲེག་གི་ལས་འགུལ་སྔར་ལོ་རྒྱུས་ཀྱི་འཕེལ་རིམ་ནང་བྱུང་མྱོང་མེད་པའི་ཚ་རླབས་ཆེན་པོ་འཕྱུར་བཞིན་ཡོད་པ་རེད། ཕྱི་ལོ་2009་ལོ་ནས་ཉེ་ལམ་གྱི་ཕྱི་ལོ་2013་ལོའི་ཕྱི་ཟླ་དང་པོའི་ཚེས་22་བར་བོད་ནང་ཁྱོན་བོད་མི་99་གིས་རྒྱ་གཞུང་གིས་བོད་ནང་ལག་བསྟར་བྱེད་པའི་གདུག་རྩུབ་སྲིད་ཇུས་ལ་ཞི་བའི་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད་ཅེས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་འཛམ་གླིང་རྒྱལ་ཁབ་སོ་སོའི་གཞུང་གིས་རྒྱ་ནག་གཞུང་ལ་བོད་ཀྱི་གནད་དོན་དེ་གོང་ས་མཆོག་གི་སྐུ་ཚབ་མཉམ་དུ་ཞི་མོལ་བྱས་ཏེ། ཕན་ཚུན་གཉིས་ཕན་དབུ་མའི་ལམ་ནས་སེལ་དགོས་པའི་འབོད་སྐུལ་དང་། བོད་ནང་གི་དངོས་ཡོད་གནས་སྟངས་ཤེས་རྟོགས་ཆེད་དུ་རྒྱལ་ཁབ་ཁག་གི་སྲིད་གཞུང་དང་གྲོས་ཚོགས། གཞུང་ཚབ་ཁག་གི་སྐུ་ཚབ་བོད་ནང་ལ་ཕེབས་ཐུབ་པ་གནང་དགོས་པ་སོགས་ཀྱི་འབོད་སྐུལ་བྱས་འདུག་རྒྱ་ནག་གི་ཁྲིམས་ཁང་ཞིག་གིས་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་གཅིག་ཐེ་བའི་བོད་མི་གཉིས་ལ་རང་ལུས་མེར་སྲེག་ཐད་སྐུལ་སློང་བྱས་པའི་ནག་ཉེས་བཙུགས་ཏེ་ཁྲིམས་ཞིབ་བྱེད་འགོ་བཙུགས་ཡོད་ཟེར། ཟླ་བ་འདིའི་ཚེས་26་ཉིན་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གིས་རྔ་བ་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་སྤེལ་བའི་བཅད་ཁྲ་ཞིག་ལུང་འདྲེན་བྱས་པའི་ནང་། ལོ་ན་41་ཡིན་པའི་བློ་བཟང་དཀོན་མཆོག་དང་ཁོང་གི་ཚ་བོ་ལོ་ན་31་ལ་སོན་པའི་བློ་བཟང་ཚེ་རིང་གཉིས་ལ་བསམ་བཞིན་མི་བསད་པའི་ནག་ཉེས་བཙུགས་ཏེ། ཁྲིམས་ཁང་ནང་ཁོང་གཉིས་ལ་ཁྲིམས་ཞིབ་བྱས་པའི་གནས་ཚུལ་རྒྱ་ནག་དབུས་རླུང་འཕྲིན་དང་བརྙན་འཕྲིན་ཐོག་རྒྱང་སྲིང་བྱས་ཡོད་ཟེར། ན་ནིང་གི་ཕྱི་ཟླ་8་པའི་ནང་འཛིན་བཟུང་བྱས་པའི་གོང་བརྗོད་བོད་མི་དེ་གཉིས་ཀྱིས་བོད་མི་བརྒྱད་ལ་རང་ལུས་མེར་སྲེག་གཏོང་རྒྱུའི་བརྒྱུད་སྐུལ་བྱས་པའི་ཉེས་འཛུགས་བཙུགས་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་ནས་ཁ་ཞེ་གཉིས་མེད་ཀྱིས་བོད་ནང་གི་རང་ལུས་མེར་སྲེག་གི་དོན་རྐྱེན་དེ་མཚམས་འཇོག་ཡོང་བའི་རེ་བ་བྱེད་ཀྱི་ཡོད་ཚེ། བོད་མིའི་ཐོག་གང་བྱུང་ཁག་དཀྲི་མ་ཡིན་པར། རྒྱ་གཞུང་གི་བཀག་འགོག་མེད་པར་རྒྱལ་སྤྱིའི་མི་སྣ་བོད་ནང་གི་ས་གནས་དེ་ཚོར་ཕེབས་སུ་བཅུག་ནས་གནས་སྟངས་དངོས་རྒྱུས་ལོན་བྱེད་དུ་འཇུག་དགོས་ཞེས་གསུངས་ཡོད། ལྷན་རྒྱས་རྣམ་པ། དེ་རིང་གི་ལེ་ཚན་བཤད་མཚམས་འདི་ནས་འཇོག་རྒྱུ། ཚེ་གཅིག་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།